ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལོ་རིམ་དང་པོའི་གི་སྐྱེ་དངོས་ཚན་རིག་འཛིན་གྲྭ་གུ་གུལ་གྱི་དྲ་ཐོག་གི་འཛིན་གྲྭའི་ནང་ཕེབས་པ་ཨ་ནི་ཚང་མ་དགའ་བསུ་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོའི་ལོ་རིམ་དང་པོའི་གི་ཀློག་དེབ་ཀྱི་ནང་ལོགས་ལ་བརྗོད་བྱ་གཙོ་བོ་དེ་ག་རེ་ཞིག་ཡོད་ལབ་ན། ལོ་རིམ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་མ་སླེབས་གོང་ནས་ཨ་ནི་ག་ལབ་རེད། དང་པོ་དེ་ང་ཚོ་གི་གཞི་བརྟན་པོ་བཟོ་ཡ་ཡིན་དུས་ཨ་ནི་སྐྱེ་དངོས་ཚན་རིག་གི་ངོ་སྤྲོད་ཙམ་ཅིག་བཤད་ཡ་དང་ཨ་ནི་གཞི་རྩ་བརྗོད་བྱ་ག་རེ་སྒང་ལ་ཨ་ནི་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ནང་ལོགས་ལོ་རིམ་ལྔ་དྲུག་པ་དེ་ཚོའི་ནང་ལོགས་ལ་བརྗོད་བྱ་ག་རེ་ག་རེ་གླེང་གི་ཡོད་མེད་ངོ་སྤྲོད་ཙམ་ཅིག་དེ་ནང་ཕྱོགས་བསྡུས་བྱས་ནས་ཀློག་དེབ་དེ་ནང་ལོགས་ལ་ཨ་ནི་བྲིས་བཞག་ཡོད་རེད། འདི་རྒན་ལགས་ཁྱེད་ཚོས་བོད་ཡིག་དང་དབྱིན་སྐད་གཉིས་ཀ་ནང་ཡོད་རེད། ཨ་ནི་འོ་འདི་ང་ཚོའི་གི་གུ་གུལ་གྱི་དྲ་རྒྱའི་གི་ཨ་ནི་ཀློག་དེབ་ཀྱི་ཡོ་ཆས་དེ་ནང་ལ་གཟིགས་དང་ཨ་ནི་རྒན་ལགས་ཁྱེད་ཚོ་ཀློག་ཡ་ཡོད་རེད། ཐུགས་རྗེ་གནང་། ཨ་ནི་ད་ང་ཚོ་སློབ་ཚན་རང་ལ་འགྲོ་བ་ཡིན་ན། སློབ་ཚན་རང་དང་པོ་ཉིད་ནས་ང་ཚོ་གི་སྐྱེ་དངོས་ཚན་རིག་ལབ་དེ་གང་རེད་ལབ་པ་ཡིན་ན་ཟེར། སྐྱེ་དངོས་ཚན་རིག་ད་སྐྱེ་དངོས་རྩི་ཤིང་གི་རིགས་ཙམ་ལ་སྤྱོད་པའི་གི་ཚན་རིག་ཅིག་རེད་པས། ཡང་ན་མི་སོགས་སེམས་ཅན་ཙམ་གྱི་རིགས་ལ་སྤྱོད་པའི་ཐབས་ཅིག་རེད་པས། གསུམ་པ་དེ་ཚེ་སྲོག་གམ་སྐྱེ་དངོས་རིགས་ཀུན་ལ་སྤྱོད་པའི་ཚན་རིག་ཅིག་རེད་གས། ཡང་ན་བཞི་པ་ལྡུམ་ར་དང་ཞིང་ཁ་སོགས་སུ་ལུད་བཅུད་ཆུ་ལུད་ལ་བརྟེན་པའི་སྐྱེ་བའི་དངོས་པོ་ཙམ་ལ་སྤྱོད་པའི་ཚན་རིག་ཅིག་རེད། ཡང་ན་གོང་དུ་བཀོད་པ་རྣམས་ལས་གང་ཡང་མ་ཡིན་པ་ཅིག་རེད། ད་འདི་ཚང་མ་རྒན་ལགས་ང་ཚོ་བསམ་བློ་བཏང་དགོས་པ་ཅིག་བྱས་འདུག་བྱས་ཙང་ད་ང་ཚོ་དང་པོ་དེ་ནི་སྐྱེ་དངོས་རྩི་ཤིང་རིགས་ཙམ་ལ་སྤྱོད་པའི་ཚན་རིག་ཅིག་རེད་ལབ་ན་ཨ་ནི་ཡང་འགྲིག་གི་ཡོད་ན། ག་ཅི་ལབ་ན་ད་ལྟ་ང་ཚོ་གི་ཐ་སྙད་ནང་ལོགས་ལ་སྐྱེ་དངོས་ལབ་ཅིག་དང་ཚན་རིག་ལབ་ཅིག་ཡོད་དུས་ཙམ་ལ་སྐྱེ་དངོས་ལབ་དུས་དེ་ལ་ང་ཚོ་ད་ལྟ་ཨིན་ཇི་ཐ་སྙད་བྷ་ཡོ་ལབ་དེ་ལ་ཡོད་ར། བྱས་ཙང་BIO བྷ་ཡོ་ལབ་དེ་དང་ཚན་རིག་ལབ་དུས་ལོ་ཇི་ལབ་ད་དེ་འདྲ་རོ་ཅིག་སྟབས་བདེ་བོ་ཞིག་ནས་བསྒྱུར་བཞག་ཡོད་ར། བྱས་ཙང་སྐྱེ་དངོས་ལབ་དུས་ཙམ་དངོས་པོ་གང་ཞིག་སྐྱེ་ཡ་ཡོད་པ་དང་འཚར་ཡ་ཡོད་པ་ཨ་ནི་ཁོ་ཤི་འགྲོ་ཡ་ཡོད་པ་དེ་འདྲ་རོ། ད་དེ་འདྲའི་གི་ཁྱད་ཆོས་ཁ་ཤས་ཅིག་ཚང་དགོས་མཁན་ཅིག་ལ་ཨ་ནི་ང་ཚོས་སྐྱེ་དངོས་ལབ་ཡོད་ར། བྱས་ཙང་ཨ་ནི་གལ་སྲིད་རྩི་ཤིང་གཅིག་པོ་རེད་ལབ་ན་ཡང་སེམས་ཅན་མ་ཚུད་ངེས་འགྲོ། ད་འདི་ལ་ང་ཚོས་ཀྱི་བསམ་བློ་ཅིག་བཏང་དགོས་འདུག་ར། བྱས་ཙང་ལན་འདི་ཁ་ཐུག་མ་རྒྱག་པ་བྱས་ད་ང་ཚོ་གཉིས་པ་དེ་འགྲོ་གིན་ད། བྱས་ཙང་འདི་ནང་ལོགས་ནས་ད་གཤམ་གསལ་ལས་གང་ཚེ་སྲོག་རེད་དམ། རྡོ། མི། གྲོག་མ། ལྕགས། ཤིང་ལོ། གློག་སྐུད། གདུང་མ། དེ་ཚོ་ཚང་མ་ནི་རྩི་ཤིང་ག་རེ་རེད། རྩི་ཤིང་རེད་པས། སེམས་ཅན་རེད་པས། གལ་སྲིད་རྩི་ཤིང་ཡིན་ན་སྲོག་ལྡན་རེད། སྲོག་ལྡན་མ་རེད། འདི་ནི་གྲོག་མ་ཡིན་ན་ནི་སྲོག་ལྡན་རེད་མ་རེད། ད་དེ་འདྲའི་ང་ཚོ་དྲི་བ་ཅིག་བྱས་ཡོད་ར། ད་འདི་རྒན་ལགས་ཡང་ཚོ་ལན་རྒྱག་བྱས། ད་སྲོག་ལྡན་དང་སྐྱེ་ལྡན་རེད་ལབ་ཡོད་ན། རྩི་ཤིང་འདྲ་ཅིག་སྲོག་ལྡན་རེད་ལབ་ན། སྲོག་ལྡན་ཡིན་པའི་གི་རྒྱུ་མཚན། སྲོག་ལྡན་མ་ཡིན་པའི་རྒྱུ་མཚན། སྲོག་ལྡན་ཁོ་རང་ག་འདྲ་འདྲ་ཅིག་སྐྱེ་དངོས་ཚན་རིག་གཞིར་བཟུང་ཚན་རིག་པ་གཞིར་བཟུང་བྱས་པ་ཡིན་ན་སྲོག་ལྡན་དང་སྐྱེ་ལྡན་ལབ་དེ་ག་འདྲ་འདྲ་ཅིག་ལ་ནི་ངོས་འཛིན་བྱེད་ཀྱི་ཡོད་མེད་དེ་སོ་སོའི་གི་ཁྱད་ཆོས་འདི་བྱས། སྲོག་ལྡན་གྱི་ཁྱད་ཆོས་ཁག་བྱས། སྲོག་ལྡན་ཡིན་མིན་ཇི་ལྟར་ཐག་གཅོད་བྱེད་དམ། ད་དེ་འདྲ་བྱེད་ཀྱི་ཡོད་མེད་དེ་ཐག་གཅོད་བྱེད་སྟངས་ག་རེ་ག་གཞི་བཞག་ནས་བྱེད་ཀྱི་ཡོད་མེད་དེ་འདྲ་ང་རང་ཚོས་ད་འགྲེལ་བཤད་རྒྱག་ཡ་ཡིན། དང་པོ་ང་ཚོ་ད་ད་ལྟ་དེ་ལ་པར་ནང་མཐོང་རྒྱུ་འདི་རྒན་ལགས་ཁྱེད་ཚོ་གིས་ག་རེ་རེད་དྲན་གྱི་འདུག་ད་ལྟ་དེ་ལ་པར་ནང་ལ་ཅིག་མཐོང་གི་འདུག་ད་དེ་པར་དེ་ཐོག་མར་ཅིག་ཕྱི་ལོ་1665ནང་ལོགས་ལ་པར་དེ་བརྒྱབ་བཞག་རྒྱུ་ཅིག་ཆགས་བསྡད་ཡོད་ར། ད་ང་ཚོ་པར་དེ་ག་རེ་རེད་ལབ་ཡོང་དུས་ཙམ་ལ་པར་དེ་འགྲེལ་བཤད་བྱས་ལ་ད་ལྟ་ཤུགས་ལ་སླེབས་ཡ་བྱས། བྱས་ཙང་ད་སྐྱེ་དངོས་ལབ་ཡོང་དུས་ཙམ་ལ་སྐྱེ་དངོས་ནང་ལོགས་ལ་སྐྱེ་ལྡན་སྐྱེ་ཡ་གི་དངོས་པོ། དངོས་པོ་གང་ཞིག་སྐྱེ་ལྡན་ཡིན་པ་ཅིག་ཡིན་པས་ན་ང་ཚོ་དེ་ལ་ག་ལབ་ཡོད་རེད། སྐྱེ་དངོས་ལབ་ནས་བསྡུས་ནས་ལབ་བཤད་ཡོད་ར། བྱས་ཙང་ད་ང་ཚོ་གི་ལོ་རིམ་དང་པོའི་གི་སློབ་ཚན་ནང་ལོགས་ལ་སྐྱེ་དངོས་ཚན་རིག་ལབ་ཡོང་དུས་ཙམ་ལ། སྐྱེ་དངོས་ཚན་རིག་གི་བརྗོད་བྱ་དང་ཤོས་དེ་ང་ཚོ་ད་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་ལབ་ན་ཕྲ་ཕུང་ལབ་དེ་ཆགས་ཡོད་ར། ཕྲ་ཕུང་ལབ་ནས་ཕ་ར་བཏགས་ཕྲ་ཕ་ཞབས་ཀྱུ་ཕུ་ཕྲ་ཕུང་ལ་ང་ཚོ་གི་ཚན་རིག་ཐ་སྙད་ད་ཚན་རིག་ཐ་སྙད་ད་ལྟ་སེལ་ལ་ནི་ཕྲ་ཕུང་ལབ་ནས་བསྒྱུར་བཞག་ཡོད་ར། ད་ད་ཅི་སྔོན་གྱི་རྒན་ལགས་ཁྱེད་ཚོ་གི་དཔེ་རིས་ཅིག་བལྟ་ཡོད་ར། ད་ལྟ་དེ་ལ་དཔེ་རིས་ཅིག་འདུག་དཔེ་རིས་དེ་ལ་ཞིག་གིན་བལྟས་ཡོང་དུས་ཙམ་ལ་ནི། ད་ཁ་ལོ་ནང་ལོགས་ལ་ནི་ཨི་ཁུང་ཆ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 ུང་མང་པོ་ཞེ་པོ་ཅིག་ཡར་བཙགས་བཞག་ནས་དཔེ་རུག་རུག་ཞིག་བསྒྲིགས་བཞག་རྒྱུ་ཅིག་མཐོང་གི་འདུག་བྱས་ཙང་ད་དེ་ཐོག་མ་ནི་གཟིགས་ཡོང་དུས་ཙམ་ལ་མི་དེ་ཚོས་ཀྱིས་ད་བཙོན་ཁང་ནང་ལོགས་ཀྱི་ཁང་ཆུང་དང་བཙོན་པའི་ནང་བཙོན་པ་བསྡད་ས་ཀྱི་ཁང་ཆུང་དེ་འདྲས་འདྲ་བོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སེལ་ལབ་ནས་བཏགས་བཞག་བྱས་ཙང་སེལ་ལབ་དེ་ང་ཚོ་གི་བཙོན་ཁང་པི་རི་ཛན་གྱི་སེལ་ལབ་དེ་ཆགས་བསྡད་ཡོད་ར། བཙོན་ཆུང་ཁང་ཆུང་འདྲ་བོ་ཆགས་བསྡད་ཡོད་རེད། ཐ་སྙད་འདུག་བཞིན་འདོགས་སླེབས་བསྡད་ཡོད་རེད། ད་འདི་ཐོག་མ་འདི་དེ་འདྲས་ཀྱི་པར་འདི་ཐོག་མ་རྒྱག་མཁན་འདི་སུ་རེད་ལབ་ན་ད་ལྟ་ཨ་ནི་ཚན་རིག་པ་རོ་བར་ཊི་ཧུག་ལབ་དེ་ཆགས་བསྡད་ཡོད་ར། བྱས་ཙང་རོ་བར་ཊི་ཧུག་གིས་1665ལོ་ལ་ཨ་ནི་ཁོ་རང་གི་ ཐོག་མའི་ཆ་ལ་ད་ང་ཚོ་ཕྲ་ཕུང་ལབ་ཅིག་ཡོད་པ། སེལ་ལབ་ཅིག་ཐ་སྙད་གཏོང་མཁན་ཐ་སྙད་གསར་པ་སྟོན་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད། ཐོག་མ་ཐོག་མའི་དཔྱད་ཞིབ་བྱེད་མཁན་དེ་ཁོ་རང་ཆགས་བསྡད་ཡོད་ར། བྱས་ཙང་ཁོ་རང་གིས་ག་རེ་བྱས་ལབ་ན་ད་ལྟ་ང་ཚོ་ཤིང་བེ་ཏེ་ལབ་དེའི་སྒང་ལ་ནི་ཕྲ་མཐོང་དཔྱད་ཤེལ་དེ་འཁྱེར་ནས་ནི་བལྟས་ཡོང་དུས་ཙམ་ལ། པར་བལྟས་དུས་ཙམ་ལ་དེ་འདྲའི་མཐོང་ར། ད་རི་མོ་དེ་འདྲའི་འདྲ་བོ་ཅིག་མཐོང་ར། ཡག་པོ་ཞིག་བལྟས་དུས་ནི་ང་ཚོ་བཙོན་ཁང་ནང་ལོགས་ལ་ཁང་པ་ཆུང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 ་བཙོན་པ་དེ་ཚོ་བསྡད་སའི་ཁང་པ་ཆུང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 ་རུ་མང་པོ་བསྒྲིལ་བ་ནང་བཞིན་དེ་འདྲའི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོས་ཀྱིས་ནི་ཐ་སྙད་སེལ་ལབ་ནས་བཏགས་ཤག་དེ་འདྲ་བྱས་ནས་ད་ལྟའི་གི་ཆ་ལ་ད་ང་ཚོ་གི་ཐ་སྙད་སེལ་ལབ་དེ་འདོགས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་ར། ད་བྱས་ཙང་ད་དེ་ནས་ང་ཚོས་ད་འདི་འདྲ་བའི་གི་ཤིང་བེ་ཏེ་གི་ཤུན་པ་འདི་བཀོག་ཡོང་དུས་ཙམ་ལ་དེ་འདྲའི་མཐོང་ཡོང་དུས་ཁོ་རང་ཧང་ཞུ་ས་རེད་ད། ད་འདི་ཤིང་བེ་ཏེ་གཅིག་པོ་ལ་རེད་འདུག་ལབ་ན་མ་རེད་ཤག་ད་འདི་ང་ཚོ་རྩི་ཤིང་ལ་བརྟེན་ནས་ལས་དེ་འདྲའི་འདྲ་བོ་ད་ཕྲ་ཕུང་ད་ལྟ་གི་ཁང་པ་ཆུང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 ་ཁང་ཆུང་འདྲ་བོ་མཐོང་བསྡད་རྒྱུ་གི་དེ་འདྲའི་ཡོད་པ་གང་ཞིག་ལ་ད་ག་ནང་བཞིན་སེམས་ཅན་ལས་པའི་ད་ག་ནང་བཞིན་གྱི་ནི་འཆར་སྣང་འདི་མཐོང་ཐུབ་ཡོད། ད་ཕྲ་མཐོང་དཔྱད་ཤེལ་དེ་བལྟས་ཡོང་དུས་ཙམ་ལ་དེ་འདྲའི་མཐོང་གི་ཡོད་ར། བྱས་ཙང་ད་ང་ཚོ་གི་ད་འདི་ང་ཚོ་ལོ་རྒྱུས་ཙམ་གྱི་སྐོར་ཞིག་ཡོད་ད། ད་སྐྱེ་དངོས་ཚན་རིག་ལབ་ཡ་ལ་ད་སྐྱེ་དངོས་ཚན་རིག་སྐོར་སྦྱང་ཡ་ལ་དང་པོ་ང་ཚོ་ཐ་སྙད་ག་རེ་མཁྱེན་དགོས་རེད་ལབ་ན་ཕྲ་ཕུང་ལབ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཆགས་ཡོད་རེད། ག་ཅི་ལབ་ན་སྐྱེ་དངོས་ཚན་རིག་ནང་བརྗོད་བྱ་གཙོ་བོ་དེ་ང་ཚོ་ཕྲ་ཕུང་སྒང་ལ་བཤད་བསྡད་ཡོད་ར། བྱས་ཙང་སྐྱེ་དངོས་ཡིན་པ་ཐམས་ཅད་ཕྲ་ཕུང་གིས་གྲུབ་པ་ཅིག་ངོས་འཛིན་བྱས་ཡོད་རེད། བྱས་ཙང་ད་ཕྲ་ཕུང་རིགས་སུ་གྱུར་པ་དེ་ཚོ་སྔོན་མ་སྔོན་མ་དུས་ཚོད་1600་600་དང་700་བར་ལ་ཨ་ནི་ཕྲ་ཕུང་ལ་དེ་ད་དབྱེ་བ་ཕྱེ་ཡོང་དུས་ཙམ་ལ་ཕྲ་ཕུང་ལ་རིགས་གཉིས་སུ་འདུག་ལབ་ནས་དབྱེ་བ་གཅིག་ཕྱེ་ཤག་ར། ད་འོ་དེ་སྔོན་མ་གི་དབྱེ་བ་ཕྱེ་སྟངས་གཅིག་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་སྐྱོན་བརྗོད་མང་པོ་ཅིག་ཡོང་གི་ཡོད་རེད་ད། དེ་འདྲའི་སྐྱོན་བརྗོད་ཡོང་ཡ་དེ་དང་པོ་ང་ཚོས་དེའི་སྐོར་མ་གླེང་གོང་ནས་ད་དབྱེ་བ་གཉིས་དེ་ག་རེ་ལབ་ན་སྔོན་མ་དུས་ཚོད་གཞིར་བཟུང་བྱས་པ་ཡིན་ན་སེམས་ཅན་ཕྲ་ཕུང་དང་རྩི་ཤིང་ཕྲ་ཕུང་ལབ་ནས་དབྱེ་བ་གཅིག་ཕྱེ་ཤག་ར། བྱས་ཙང་སེམས་ཅན་ཕྲ་ཕུང་དང་རྩི་ཤིང་ཕྲ་ཕུང་གཉིས་བར་དབྱེ་བ་ཕྱེ་གི་དེ་ནང་ལོགས་ལ་ད་ཁྱད་པར་འགྱུར་འགྲོ་ཡ་གི་ནི་ཁྱད་ཆོས་ཁ་ཤས་ཅིག་ཆགས་བསྡད་ཡོད་ར། དང་པོ་བལྟས་ཡོང་དུས་ཙམ་རྒན་ལགས་ཁྱེད་ཚོ་གི་དཔེ་རིས་ནང་ཁར་མཐོང་གི་འདུག་གཅིག་དེ་ང་ཚོ་ལྗང་གུ་ཞུ། ཁ་དོག་ལྗང་གུ་ཡིན་པ་གཅིག་མཐོང་གི་འདུག་ད་འདི་ལྗང་གུ་ཡོད་པའི་རྒྱུ་མཚན་ག་ལབ་ན་འདི་ནང་ལོགས་ལ་ཨ་ནི་ལྗང་རྩའི་དབང་ཕྲ་ལབ་ཀྱི་ར། བྱས་ཙང་ལྗང་རྩའི་དབང་ཕྲ་འདི་ནི་ང་ཚོ་གི་ལྗང་རྩའི་དབང་ཕྲ་འདི་རྐྱེན་པས་ཀྱི་ནི་ང་ཚོ་རྩི་ཤིང་འདི་ཚོ་ནི་ཉི་མ་དང་ཉི་མ་ཆུ་ཨ་ནི་དུག་རླངས་ལ་བརྟེན་ནས་ནི་ཉི་འོད་ཟས་སྦྱོར་བྱས་ནས་ནི་ད་ལྟ་ང་ཚོ་གི་ཀ་ར་དང་དེ་འདྲའི་རིགས་དེ་གྲུབ་ཐུབ་ཡ་ཅིག་ཡོང་གི་ཡོད་རེད་ད། དེ་མ་ཡིན་པའི་གི་སེམས་ཅན་ད་རྩི་ཤིང་རིགས་ནང་ལོགས་ལ་ལྗང་རྩའི་དབང་ཕྲ་དེ་ཡོད་ར། དེ་མ་ཡིན་པ་མང་པོ་ཅིག་ལ་ད་ལྟ་ལྗང་རྩའི་དབང་ཕྲ་དེ་མེད་དུས་ཙམ་ལ་དེ་འདྲའི་མེད་སྐྱོ་གི་ནི་རིགས་སུ་གྱུར་པའི་གི་ཕྲ་ཕུང་མང་པོ་ཅིག་སེམས་ཅན་གྱི་ཕྲ་ཕུང་ནང་བླུགས་ཤག་ད། དེ་འདྲ་ཡིན་དུས་ཙམ་ལ་ད་འདི་ལྗང་རྩའི་དབང་ཕྲ་གཅིག་པུ་གི་ཁྱད་པར་མ་རེད། ད་དུང་འདི་ནང་ལོགས་ཧ་རོ་རེད། རྩི་ཤིང་ནང་ལོགས་ལ་ནི་ཕྲ་ཕུང་གི་ཤུན་པ་དེ་མཐའ་འཁོར་ལ་ད་ལྟ་ལྗང་གུ་ལྗང་གུ་ཞིག་གཏོང་གི་འདུག་ད་ང་ཚོ་ལྗང་གུ་གཡས་ཕྱོགས་ལ་ཡོད་སྐྱོ་གི་ནི་ཕྲ་ཕུང་དེ་ལྗང་གུ་རེད། ད་ཁ་དོག་ལྗང་གུ་ཡིན་པ་ལ་ཁོ་ཤུན་པ་ཅིག་འདུག་ཤུན་པའི་སྒང་ལ་ཡང་ཕྲ་ཕུང་གི་སྐྱེད་མོའི་སྒང་ལ་ཡང་བསྐྱར་ཤུན་པ་ཅིག་ཆགས་བསྡད་ཡོད་ར། འོ་དེ་རྩི་ཤིང་གཅིག་པུ་ནང་མ་ཞིག་མཐོང་ཡ་ཡོད་མ་རེད། ད་དེ་མ་ཡིན་པ་ཨ་ནི་ཁོ་རང་ཚོ་ནི་ཐུན་མོང་དེ་ག་ལ་ན་གཉིས་ཀ་ལ་ཨ་ནི་ལྟེ་སྙིང་ཡོད་པ་གཅིག་པ། དེ་ཙམ་དུ་མ་ཟད་ལྟེ་སྙིང་ནང་ལོགས་ལ་DNA་ཡོད་པ་གཅིག་པ། དེ་ཙམ་དུ་མ་ཟད་ཨ་ནི་ཁོ་ཚོ་ཕྲ་ཕུང་གཅིག་དེ་དབང་པོ་ཕྲ་མོ་དབང་ཕྲ་ལབ་དོ། ཕྲ་ཕུང་ཨ་ནི་དབང་ཕྲ་མང་པོ་གཅིག་གིས་གྲུབ་པ་དེ་འདྲས་ཡང་གཅིག་པ། དཔེ་ཆ་བཞག་ན་ད་ཕྲ་ཕུང་དབང་ཕྲ་གཅིག་པ་ག་རེ་ག་རེ་ཡོད་ལབ་ན་རྩི་ཤིང་ཕྲ་ཕུང་དང་སེམས་ཅན་ཕྲ་ཕུང་གཉིས་ཀ་ལ་ཡོད་པ་དེ་ནུས་སྐྱེད་དབང་ཕྲ་ལབ་ཡ་ཚོ་རེད་དང་ཨ་ནི་ཕྱེད་གཟུགས་ལབ་ཡ་དང་ཨ་ནི་ཕྱེད་ནང་ཕྲ་ཚོགས་ལབ་ཡ་དང་ཨ་ནི་ཕྲ་ཚིགས་ལབ་ཡ་དང་ཨ་ནི་གོལ་ཇི་དབང་གཟུགས་ལབ་ཡ་དེ་ཚོ་ཚང་མ་ཁོང་ཚོ་ལ་གཅིག་པ་རེད་ད། རྩི་ཤིང་ལ་ཕྲ་ཕུང་ལ་དཔེ་ཡོད་རེད། ཨ་ནི་སེམས་ཅན་ཕྲ་ཕུང་ལ་དཔེ་གཉིས་ཀ་ཡོད་རྒྱུ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་རང་གཉིས་གཅིག་པོ་མ་ཡིན་པ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་རྩི་ཤིང་ཕྲ་ཕུང་ནང་ལོགས་ལ་ལྗང་རྩའི་དབང་ཕྲ་ལབ་ནས་དབང་ཕྲ་ད་ང་ཚོའི་གི་ནང་ལོགས་ལ་རྫས་ལྗང་གུ་ཡོད་རྒྱུ་ཅིག་དེ་ནང་ལོགས་ལ་ཁློ་རོ་ཕིལ་ལབ་ནས་རྫས་སྦྱོར་དེ་ནི་ཡོད་སའི་གི་ནི་དབང་ཕྲ་དེ་ལ་ཁློ་རོ་པ་ལ་སི་ལབ་ནས་ཡོད་ར། ཁློ་རོ་པ་ལ་སི་ལ་ལྗང་རྩའི་དབང་ཕྲ་ལ་བསྒྱུར་བཞག་རེད། འོ་དེ་ཡིན་ན་ཡང་སེམས་ཅན་གྱི་ཕྲ་ཕུང་ནང་ཡོད་མ་རེད། དེ་གཅིག་བྱས། གཉིས་པ་དེ་ཕྲ་ཕུང་གི་སྐྱེད་མོ་ཡོད་པ་ནི་ཕྲ་ཕུང་སེམས་ཅན་ཕྲ་ཕུང་ལ་སྐྱེད་མོ་ཡོད་རེད། ནི་རྩི་ཤིང་ཕྲ་ཕུང་ལ་སྐྱེད་མོ་ཡོད་རེད། དེ་ལས་སེམས་ཅན་གྱི་ཕྲ་ཕུང་གི་སྐྱེད་མོའི་སྒང་ལ་ཡང་བསྐྱར་སྐྱེད་མོ་ཐོད་པ་ཅིག་ཡོད་མ་རེད། ཡིན་ན་ཡང་རྩི་ཤིང་གི་ཕྲ་ཕུང་གི་སྐྱེད་མོའི་སྒང་ལ་ཡང་བསྐྱར་ནི་ཤུན་པ་ཐོད་པ་ཅིག་ཡོད་རྒྱུ། དེ་ལ་དེའི་དབང་གིས་ནི་ཁོའི་གི་སྐྱེད་མོ་མཐུག་པོ་ཞེ་པོ་ཆགས་ཡོད་ར། དེའི་སྐྱེད་མོ་དེ་འདྲའི་མཐུག་པོ་ཡོད་པའི་གི་རྒྱུ་མཚན་དེ་སྐྱེད་མོ་དེ་ག་རེ་གིས་གྲུབ་བཞག་ལབ་ན་ཨ་ནི་ཁའི་ཊིན་ད་ནང་ང་ཚོ་གི་ནི་རྫས་ད་རྫས་མ་འདྲ་ཅིག་གིས་གྲུབ་བཞག་ཡོད་རེད། བྱས་ཙང་ད་ང་ཚོས་ད་ལྟ་དང་པོ་ག་རེ་ཁྱད་པར་ཧ་གོ་སོང་། ཁྱད་པར་དང་པོ་དེ་ན་ལྗང་རྩའི་དབང་ཕྲ་རྩི་ཤིང་ལ་ཡོད་པ་དང་། གཉིས་པ་དེ་ཕྲ་ཕུང་སྐྱེད་མོའི་སྟེང་དུ་ཡང་བསྐྱར་ཤུན་པ་ཅིག་ཕྲ་ཕུང་གི་ཤུན་པ་ཅིག་ནི་རྩི་ཤིང་གི་རིགས་དེ་ན་ཡོད་པ་ཅིག་ཁྱད་པར་ཤུགས་ཆེ་ཤོས་དེ་རང་གཉིས་ཅིག་ཆགས་བསྡད་ཡོད་ར། དེ་མ་ཡིན་པ་མང་པོ་ཅིག་ད་གཅིག་པ་རེད་དེ། ད་དེ་འདྲའི་ལབ་ཡོང་དུས་ཙམ་ལ། འཛམ་གླིང་ན་ཡོད་རྒྱུ་གི་སྐྱེ་དངོས་རིགས་ད་ལྟ་ང་ཚོ་གི་སྐྱེ་དངོས་རིགས་བརྗོད་ར། སྐྱེ་དངོས་རིགས་ཚང་མ་ལོ་ཨ་ནི་ཕྲ་ཕུང་དང་སེམས་ཅན་ནང་འདུས་རེད་པས་ལབ་ན་འདུས་ཐབས་ཡོད་མ་རེད། དཔེ་ཆ་བཞག་ན་ད་ང་ཚོ་གི་གཟུགས་པོའི་ནང་ལོགས་ལ་ཨ་ནི་ཕྲ་སྲིན་ཁ་ཤས། ཕྲ་སྲིན་ཁ་ཤས་ཨ་ནི་ག་རེ་ཡོད་ལབ་ན། ད་ཕྲ་སྲིན་ཁ་ཤས་ནང་ལོགས་ལ་ད་ལྟ་འདིའི་ནང་ལོགས་ལ་ཨ་ནི་ཕྲ་ཕུང་ཚང་མ་ནང་ལོགས་ལ་ཨ་ནི་ག་རེ་འདུག་ད་ལྟ་རྩི་ཤིང་ཕྲ་ཕུང་དང་སེམས་ཅན་ཕྲ་ཕུང་གཉིས་ཀའི་ནང་ལོགས་ལ་ཨ་ནི་དབང་ཕྲ་དེ་འདྲ་འདུག་དབང་ཕྲ་དེ་ཚོ་དབང་ཕྲ་སོ་སོ་སོ་ལ་ཤུན་པ་འདུག་དེ་ཚོ་ད་ལྟ་ང་ཚོ་གི་ཨ་ནི་ཡང་གཟུགས་པོའི་ནང་ཡོད་རྒྱུ་གི་ཨ་ནི་ཕྲ་སྲིན་ཁ་ཤས་ལ་ཤུན་པ་མེད་རྒྱུ། ཕྲ་ཕུང་ཁོ་རང་ཡིན་ན་ཡང་ཕྲ་ཕུང་ནང་ལོགས་ཀྱི་དབང་ཕྲ་དེ་འདྲ་ཡོད་མེད་རྒྱུ་དེ་འདྲ་ཡང་ཡོད། བྱས་ཙང་འདི་ཨ་ནི་རྩི་ཤིང་ཕྲ་ཕུང་མ་ཡིན་པ་སེམས་ཅན་ཕྲ་ཕུང་མ་ཡིན་པ་དེ་འདྲ་ཆགས་བསྡད་ཡོད། ད་ནང་བཞིན་ཡང་ང་ཚོའི་ཤ་མོ་རེད། ད་དེ་ཚོ་ཤ་མོ་དེ་རྩི་ཤིང་གི་ཁོངས་སུ་ཚུད་ཡོད་མ་རེད། བྱས་ཙང་ང་ཚོ་དབྱེ་བ་དེ་རང་ཉིད་བྱས་ཡོང་དུས་དེ་འདྲས་ཀྱི་ཏག་ཏག་འདང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་གི་དེའི་དབྱེ་བ་དེ་སྔོན་མ་ད་དུས་ཚོད་འདས་པ་ཅིག་ཆགས་བསྡད་ཡོད་ར། ད་འདི་ལ་ཡིན་དུས་ཙམ་ལ་ད་ང་ཚོ་གི་སྐྱེ་ལྡན་ཚང་མ་ཨ་ནི་ཕྲ་ཕུང་གིས་གྲུབ་རེད་ལབ་ན། དེ་འདྲ་བའི་གི་ཕྲ་ཕུང་ཐོག་མ་དེ་ཨ་ནི་ལོ་ག་ཚོད་སྔོན་ནས་རྙེད་ཡོད་རེད། དེ་འདྲའི་ཕྲ་ཕུང་ད་རྙེད་ནས་ལོ་ག་ཚོད་འགྲོ་ཡོད་རེད། ཨ་ནི་ཕྲ་ཕུང་ཐོག་མ་དེ་ད་ལྟ་རང་བཞིན་ག་འདྲ་ཅིག་ཡོད་རེད། འདི་ག་ལ་བཤད་ཡོང་དུས་ཙམ་ལ། ད་ང་ཚོ་ལོ་རྒྱུས་ཐོག་ནས་བཤད་ཡོང་དུས་ཙམ་ལ། ཨ་ནི་ཕྱི་ལོ་1838་ལོ་ལ་མེ་ཐི་ཡས་ཤི་ལན་ཏིན་ཨ་ནི་ཁོ་རང་ཨ་ནི་བོ་ཊ་ནིསི་ཅིག་ཆགས་བསྡད་ཡོད་ར། བོ་ཊ་ནིསི་ནི་རྩི་ཤིང་རིག་པ་སྒང་ལ་མཁས་པ། ད་ཁོ་རང་གིས་ཐོག་མར་ག་ལ་རེད་ལབ་ན། ད་རྩི་ཤིང་རིགས་ཚང་མ་ལོ་ཨ་ནི་ཕྲ་ཕུང་གི། རྩི་ཤིང་རིགས་ཚང་མ་ལོ་ཕྲ་ཕུང་གིས་གྲུབ་ཤག་ལབ་ནས་ཨ་ནི་ཁོ་རང་གིས་བརྟག་དཔྱད་བྱས་ཡོང་དུས་ཙམ་ལ། 1665་ལོ་ལ་ཨ་ནི་རོ་བོཊ་ཀོག་གིས་ཨ་ནི་རོ་བོཊ་ཧུག་གིས་ག་རེ་ད་ལྟ་ང་ཚོ་ཨ་ནི་ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་ཡོང་དུས་ཙམ་ལ་ད་ལྟ་ཨ་ནི་རི་མོ་འདི། རི་མོ་འདི་དོ་སྣང་བྱུང་ཡོད་ར། འདི་དོ་སྣང་བྱུང་ནས་ཁོ་རང་གིས་ཐ་སྙད་སེལ་བཏགས་པ་ཙམ་མ་གཞི། འདི་དམིགས་བསལ་དབྱེ་བ་འདྲ་གལ་ཆེ་ཡོད་མ་རེད། ཨ་ནི་སྐྱེ་ལྡན་ཚང་མ་ལོ་ཕྲ་ཕུང་དང་ག་རེ་སྐྱེ་ལྡན་ཚང་མ་རྩི་ཤིང་དང་ཨ་ནི་སེམས་ཅན་གྱི་རང་བཞིན་ཡིན་པ་དེ་འདྲས་ཀྱི་བཤད་ཡོད་མ་རེད། ཡིན་ན་ཡང་1838་ལོ་ལ་ཨ་ནི་བོ་ཊ་ནིསི་ད་ལྟ་མེ་ཐི་ཡས་ཀྱིས་ག་ལ་ལབ་ན། རྩི་ཤིང་ཚང་མ་ལོ་ཨ་ནི་ཕྲ་ཕུང་གིས་གྲུབ་པ་ཅིག་རེད་ཤག་ལབ་ནས་ཁོ་རང་གིས་ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་ཡོང་དུས་རྩི་ཤིང་རིགས་ག་འདྲས་འདྲ་ཞིག་ཡིན་ན་ཡང་ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་ཡོང་དུས་དེ་ཡང་ཁང་ཆུང་ནང་བཞིན་མཐོང་བའི་གི་ཨ་ནི་བཟོ་ཡི་བཀོད་དབྱིབས་དེ་འདྲས་རྙེད་ཡོད་དུས་ཙམ་ལ་ཁོ་རང་གིས་ག་ལ་རེད། རྩི་ཤིང་ཚང་མ་ཕྲ་ཕུང་གིས་གྲུབ་ཤག་ལབ་ནས་ཁོ་རང་གིས་གསུངས་ཡོད་རེད་ད། དེ་རྗེས་ནས་1939་ལོ་ལ་ཐེའུ་ཌོར་ཤུ་ཝན་གྱིས་ནི་ཁོ་རང་ག་རེ་ཆགས་རེད། ད་ལྟ་ང་ཚོ་ཛོ་ལོ་ཇིསི་ལབ་ཡོད་ར། ཛོ་ལོ་ཇིསི་ལབ་ན་ཛུ་ལབ་དུས་ཙམ་སེམས་ཅན་རིག་པ་ལབ་ཡོད། ད་སེམས་ཅན་གྱི་ཐོག་ལ་སློབ་སྦྱོང་བྱེད་མཁན་དེ་འདྲས་ཀྱི་ཚན་རིག་པ་དེ་ཚོ་ལ་ཛོ་ལོ་ཇིསི་ལབ་ཡོད་ར། ཁོ་རང་གིས་ག་རེ་བྱུང་རེད། ད་ང་ཚོ་གི་གཟུགས་པོའི་ནང་ལོགས་ལ་དབང་རྩ། དབང་རྩ་དེ་ཚོ་བརྟག་དཔྱད། དབང་རྩ་དེ་ཚོ་ག་ལ་རེད། ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་ཡོང་དུས་ཙམ་ལ་ཁོ་ཚོས་ཕྲ་ཕུང་གིས་གྲུབ་པ་ཅིག་ངོས་འཛིན་ཐུབ་ཡོད་ར། བྱས་ཙང་ཁོ་རང་གིས་ག་གསུངས་རེད། ཨ་ནི་སེམས་ཅན་རིགས་ཐམས་ཅད་ནི་ཕྲ་ཕུང་གིས་གྲུབ་པ་རེད་ཤག་ལབ་ནས་1839་ནང་ལོགས་ལ་གསུངས་པ་ཅིག་ཆགས་བསྡད་ཡོད་ར། དེ་ནས་ཕྱི་ལོ་1855་ལོ་ལ་ནི་རོ་ཌོལ་ཕ་ཝིར་ཆོ། རོ་ཌོལ་ཕ་ཝིར་ཆོ་ཁོ་རང་གིས་ག་རེ་གསུངས་ལབ་ན། སྐྲན་ནད་ཕྲ་ཕུང་གི་སྐོར་ཉམས་ཞིབ་བྱས་པ་རེད་ཟེར། སྐྲན་ནད་ལ་ད་ལྟ་ང་ཚོ་གི་ཨ་ནི་ཀེན་སར་ད་དེ་འདྲའི་སྒང་ལ་ཉམས་ཞིབ་བྱས་ཡོང་དུས་ཙམ་ལ་ཁོ་རང་གིས་ཨ་ནི་ག་རེ་གསུངས་རེད། ཕྲ་ཕུང་ཐམས་ཅད་ཕྲ་ཕུང་གཞན་ཞིག་ལས་ཨ་ནི་བྱུང་བ་ཅིག་རེད་ཤག་ལབ་ནས་ད་བརྟག་དཔྱད་བྱས་ཡོང་དུས་ཁོ་རང་གིས་འདི་གསུངས་ད། ཕྲ་ཕུང་ལ་གཅིག་ཕྲ་ཕུང་མ་ཡིན་པ་ཅིག་ནས་གྲུབ་མི་འདུག་ལབ་ནས་ཁོ་རང་གིས་སྡོམ་ཅིག་བརྒྱབ་ཤག་ར། ད་འདི་ལས་དུས་ཙམ་ན་ད་ང་ཚོ་ཕྲ་ཕུང་ཐོག་མ་དེ་ག་ནས་བྱུང་རེད་ལབ་ནས་ད་དྲི་བ་ཅིག་སླེབས་འདུག་བྱས་ཙང་ད་ང་ཚོ་དེ་འདྲའི་གི་རྣམ་གཞག་ཞིག་ད་འོ་དེ་ལ་ང་ཚོ་ག་ལ་ཡོད་རེད། The cell theory ལ་ཡོད་ར། The cell theory ལབ་ན་ད་ལྟ་ང་ཚོ་གི་ཕྲ་ཕུང་གི་རྣམ་གཞག་ལབ་དེ་ཆགས་བསྡད་ཡོད་རེད། ད་ཕྲ་ཕུང་རྣམ་གཞག་གཞི་བཟུང་བྱས་པ་ཡིན་ན་ཕྲ་ཕུང་རྣམ་གཞག་ནང་ལོགས་ལ་བརྗོད་བྱ་ག་རེ་ཞིག་ཡོད་ལབ་ན། ཨ་ནི་ཚེ་སྲོག་ལྡན་པ། སྐྱེ་དངོས་ཡིན་པ། སྐྱེ་ལྡན་ཡིན་པ། སྲོག་ལྡན་ཡིན་པ་དེ་ཚོ་ཚང་མ་ཨ་ནི་ཕྲ་ཕུང་གིས་གྲུབ་པ་གཅིག་བྱས། ཕྲ་ཕུང་ནི་ཚེ་སྲོག་གི་དངོས་པོ་ཀུན་གྱི་གཞི་རྩའི་གྲུབ་ཆ་ཡིན་པ་བཅས་གསུངས་ཡོད་ར། དེ་ཙམ་དུ་མ་ཟད་ཕྲ་ཕུང་ཐམས་ཅད་ཕྲ་ཕུང་གཞན་པ་ཅིག་ནས་གྲུབ་པ་མ་གཞི་ཕྲ་ཕུང་མ་ཡིན་པ་ཅིག་ནས་གྲུབ་ཡོད་མ་རེད་ལབ་ནས་བཤད་ཡོད་རེད། བྱས་ཙང་ཕྲ་ཕུང་གི་རྣམ་གཞག་ནང་ལ་བརྗོད་བྱ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད། དང་པོ་དེ་ཕྲ་ཕུང་ཁོ་རང་ཚེ་སྲོག་ཐམས་ཅད་ཕྲ་ཕུང་རེད་ཟེར། གཉིས་པ་དེ་ཨ་ནི་ཕྲ་ཕུང་ཐམས་ཅད་ཨ་ནི་ད་ང་ཚོ་ཚེ་སྲོག་ཐམས་ཅད་ཨ་ནི་ཕྲ་ཕུང་གིས་གྲུབ་བཞག་རྒྱུ་གི་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ཕྲ་ཕུང་ཐམས་ཅད་ཨ་ནི་ཕྲ་ཕུང་གཞན་པ་ཅིག་ནས་གྲུབ་བཞག་རྒྱུ་མ་གཞི་ཕྲ་ཕུང་མ་ཡིན་པ་ཅིག་ནས་གྲུབ་ཡོད་མ་རེད། བྱས་ཙང་ཕྲ་ཕུང་དང་པོ་དེ་ཇི་ལྟར་ད་གྲུབ་པ་རེད། ད་དེ་འདྲ་ལབ་དུས་ཙམ་ད་ང་ཚོའི་ག་ལ་ཡོད་རེད། མི། སེམས་ཅན། བ་ཕྱུགས། ཨ་ནི་བྱ། ད་དེ་ཚང་མ་སེམས་ཅན་ནང་ཚུད་ར། དེ་ནས་ཤ་མོ། ཤིང་སྡོང་། ཨམ། ཨ་ནི་ཀུ་ཤུ། ཨ་ནི་ཁམ་བུ། ད་མང་པོ་ཡོད་ར། ཕྲ་སྲིན། ད་དེ་ཚོ་རིགས་མང་པོ་ཅིག་དེ་ཨ་ནི་ཕྲ་ཕུང་གིས་གྲུབ་བཞག་རྒྱུ་ཡིན་པས་ན་ཕྲ་ཕུང་ཐོག་མ་དེ་ག་འདྲ་བྱུང་རེད་ལབ་ནས་ད་ང་ཚོ་འདི་ག་ལས་ གླེང་དགོས་ཆགས་ཡོད་ར། ག་ལབ་ན་ད་རྒྱུ་མེད་རྒྱུ་གཅིག་ནས་བྱུང་བ་མ་རེད། ད་རྒྱུ་དེ་འཚོལ་ག་འགྲོ་ར། བྱས་ཙང་འདི་ག་ང་ཚོ་གཅིག་གླེང་པ་ཡིན་ན། ད་འདི་མ་གླེང་སྔོན་ནས་དྲི་བ་གཅིག་ད་ཅི་ག་ལ་སོ། ད་ད་ལྟ་དྲི་བ་འདི་ག་ལ་གཅིག་ལན་རྒྱག་ད་ར། དེ་ནས་ང་ཚོ་གཉིས་པ་འདི་ག་རེ། ད་ཕྲ་ཕུང་ཟེར་བ་འདི་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་འདྲས་ཁང་ཆུང་འདྲ་བོ་ཕྱག་སྟོང་ཆེ་ཆེ་འོག་ལ་བལྟས་ཡོང་དུས་ཙམ་ལ་ཁང་ཆུང་འདྲ་བོ་མཐོང་རྒྱུ་ཨང་ཙང་ཕྲ་ཕུང་རེད་པས་ལབ་ན། འདི་ཏག་ཏག་ཡང་འདི་ཡོད་ན་བསམ་ཡས་ཀྱི་དོགས་པ་བཅས་ཡོད་ར། བྱས་ཙང་དེ་སུས་ཐོག་མར་མཐོང་བ་རེད། ད་དྲི་བ་གཉིས་པ་འདི་ག་རེ། ཐོག་མར་མཐོང་མཁན་སུ་རེད། འདི་རོ་བོ་ཊི་ཧུག་ཆགས་བསྡད་ར། མི་དེ་ཡོ་བྱད་ཅི་ཞིག་བེད་སྤྱོད་བཏང་བ་རེད་ལབ་ན། ང་ཚོ་ཕྲ་མཐོང་ཆེ་ཤེལ་བེད་སྤྱོད་བཏང་རེད། ད་དེ་དག་ལས་གང་ལ་ཕྲ་ཕུང་འདུག་གམ། ད་ང་ཚོ་རི་མོ་འདི་ནང་སྟོན་ཤག་ད་འདི་ནང་ལོགས་ལ་ག་གི་ག་གི་ཕྲ་ཕུང་གིས་གྲུབ་ཤག་ཤིང་དང་གློག་ཀླད་འདི་ཕྲ་ཕུང་གིས་གྲུབ་ཡོད་མེད། དེ་མིན་ཕྲ་ཕུང་རྣམས་སྣ་ཚོགས་རང་བཞིན་ཡིན། ཕྲ་ཕུང་རྣམས་སྣ་ཚོགས་རང་བཞིན་ལ་ད་ཕྲ་ཕུང་ལ་དེ་བཟོ་ལྟ་གཅིག་རང་མ་ཡིན་པ་བཟོ་ལྟ་སྣ་ཚོགས་པ་ཡོད་པ་ཙམ་དུ་མ་ཟད་ཆེ་ཆུང་སྣ་ཚོགས་པ་ཡོད་པ། དེ་ནང་བཞིན་ནང་གི་བཀོད་པ་ཡང་སྣ་ཚོགས་པ་ཅིག་ཡོད་པ་ཅིག་ང་ཚོ་གི་ཕྲ་ཕུང་སྒང་ལ་ཞིབ་འཇུག་བྱེད་མཁན་དེ་ཚོས་ཀྱིས་ཨ་ནི་ཐུགས་སྣང་བྱུང་ཤག་ར། ད་ང་ཚོ་གལ་སྲིད་ཕྲ་ཕུང་ཆེ་ཆུང་ཅིག་གི་སྐོར་འགྲེལ་བཤད་རྒྱག་པ་ཡིན་ན། ཕྲ་ཕུང་སྤྱིར་བཏང་ང་ཚོ་གི་ཆུང་ཤོས་ད་ཆུང་བ་འདྲ་ཅིག་རྩིས་རྒྱག་པ་ཡིན་ན་ང་ཚོ་གི་མའི་ཀོ་པ་ལ་སི་མ་ལབ་ར། མའི་ཀོ་པ་ལ་སི་མ་ལབ་དེ་ག་རེ་ལབ་ན་ད་ལྟ་ང་ཚོ་གི་བེག་ཊི་རི་ཡ་ཕྲ་སྲིན་དང་ཕྲ་སྲིན་དེ་ནི་ཆེ་ཚད་ག་ཚོད་ལབ་ན་མའི་ཀྲོ་མི་ཊར། ཨ་ནི་མའི་ཀྲོ་མི་ཊར་ལབ་ན་མི་ཊར་ས་ཡ་གཅིག་ས་ཡ་གཅིག་གི་ཆ་ཤས་གཅིག་དེ་ནི་མའི་ཀྲོ་མི་ཊར་གཅིག་ཆགས་ཡོད་ར། དེ་འདྲའི་གི་ཆུང་ཆུང་ཅིག་ཆགས་ཡོད་ར། མི་ཊར་གཅིག་དེ་ས་ཡ་གཅིག་ལ་དུམ་བུ་བཏང་ར། དེ་འདྲའི་གི་ཆ་ཆུང་ཆུང་ཞིག་ད་འོ་དེ་འདྲའི་ལ་ང་ཚོ་གི་མའི་ཀྲོ་མི་ཊར་གཅིག་ད་དེ་ཕྲ་སྲིན་དེ་དེ་གམ་གི་ཆུང་ཆུང་ཡོད་ར། ཨ་ནི་ཕྲ་ཕུང་གི་རིགས་སམ་དབྱེ་བ། ད་ཕྲ་ཕུང་གི་རིགས་དང་དེ་འདྲའི་གི་དབྱེ་བ་ཐོག་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ད་ཅི་སྔོན་ནས་ང་ཚོས་ཀྱི་འགྲེལ་བཤད་ཅིག་ག་རེ་རྒྱག་རེད། དེ་འདྲ་ཅིག་རྒྱག་ར། ཕྲ་ཕུང་ད་ཕྲ་ཕུང་ལ་དེ་དབྱེ་བ་གཉིས་འདུག་སེམས་ཅན་གྱི་ཕྲ་ཕུང་དང་རྩི་ཤིང་གི་ཕྲ་ཕུང་འདུག་ལབ་འགྲེལ་བཤད་རྒྱག་ར། ད་འདི་འདྲ་ལབ་ན་འདི་གཉིས་ལ་ཡང་སྐྱོན་ཆ་ཡོད་ཙང་ད་ང་ཚོ་དབྱེ་བ་དབྱེ་སྟངས་གཞན་པ་ཅིག་གི་ཐོག་ནས་བྱས་ཡོད་ར། བྱས་ཙང་འདི་དབྱེ་བ་དབྱེ་སྟངས་དེ་ནི་ག་འདྲ་རེད་ལབ་དགོས་ལབ་ན། ད་ཕྲ་ཕུང་འདི་ཡང་ན་ཉིང་ལྡན་གྱི་ཕྲ་ཕུང་རེད། ཡང་མིན་ན་ཉིང་བྲལ་གྱི་ཕྲ་ཕུང་རེད། ཉིང་ལྡན་ལབ་ཡོང་དུས་ཙམ་ལ་རྟེན་སྙིང་ལྡན་པ། ད་ང་ཚོ་གི་DNAདེ་ཁོ་རང་སྐྱེ་མོ་གཅིག་ན་ཡང་བཏུམ་བཞག་རྒྱུ་དེ་ལ་ང་ཚོ་གི་རྟེན་སྙིང་ལྡན་པ་ལབ་ར། རྟེན་སྙིང་ཡོད་ཅིང་ནུས་སྐྱེད་ཕྲ་གཟུགས་ཡོད་པ། ནུས་སྐྱེད་ཕྲ་གཟུགས་ཡང་ཡོད་པ། དེ་ནས་དབང་ཕྲ་མང་པོ་ཅིག་འཛོམས་རྒྱུ་དེ་འདྲ་ཅིག་ལ་ང་ཚོ་ག་ལབ་རེད། ཉིང་ལྡན་ཕྲ་ཕུང་ལབ་ཡོད་ར། ད་ཉིང་བྲལ་ཕྲ་ཕུང་ལབ་ན་རྟེན་སྙིང་དང་ནུས་སྐྱེད་ཕྲ་གཟུགས་མེད་པ། རྟེན་སྙིང་དང་ནུས་སྐྱེད་ཕྲ་གཟུགས་མེད་རྒྱུ་དེ་འདྲ་ཅིག་ལ་ང་ཚོ་ག་ལབ་ཡོད་ལབ་ན་ཨ་ནི་ཉིང་བྲལ་ཕྲ་ཕུང་ལབ་ཡོད་ར། ཨ་ནི་དབང་ཕྲ་ཉུང་བ་མ་ཞིག་ཁ་ཤས་མ་ཞུ་མ་ད་དཔེ་ཆ་བཞག་ན་དེ་ནི་ཕྲ་སྲིན་འདྲ་ཆགས་ཡོད་ར། དཔེ་མཚོན། ད་རྒན་ལགས་ཁྱེད་ཚོས་རྒན་ལགས་རྣམ་པ་ཚོ་ད་ལྟ་བར་དུ་ད་ང་ཚོ་གི་བརྗོད་གཞི་ཁ་ཤས་ཅིག་ལ་གླེང་བསྡད་ཡོད་རེད། འདི་ག་ནང་དོགས་པ་ཡོད་ན་ཨ་ནི་འཛིན་གྲྭའི་ནང་ལ་བསྐུར་རོགས་གྱིས། ད་དྲི་བ་དང་པོ་དེ་གཤམ་གྱི་དྲི་བ་རྣམས་ལ་ལན་འདེབས་རོགས། དང་པོ་དེ་ཕྲ་ཕུང་གི་རྣམ་གཞག་ག་རེ་ཡིན་མིན་གཅིག་བྱས་ས། ཕྲ་ཕུང་གི་རིགས་སོ་སོ་ངོས་འཛིན་བྱེད་པ་བྱས། ཕྲ་ཕུང་གི་རིགས་མི་འདྲ་བ་དེ་དག་ནང་ཕན་ཚུན་ལ་མི་འདྲ་བའི་ཆ་གང་ཡོད་དམ། དེ་འདྲའི་གི་ཐོག་ལ་འགྲེལ་བཤད་རྒྱག་བྱས། ཐོག་མའི་གི་ཆགས་ལུགས་ད་ང་ཚོའི་ཕྲ་ཕུང་ཉིང་བྲལ་ཕྲ་ཕུང་དང་ཉིང་ལྡན་ཕྲ་ཕུང་ལ་འགྲེལ་བཤད་བརྒྱབ་པ་ཡིན་ན། ཉིང་བྲལ་ཕྲ་ཕུང་དང་ཉིང་ལྡན་ཕྲ་ཕུང་དེ་རང་གཉིས་ག་དུས་སྔོན་ལ་བྱུང་རེད། ད་དེ་འདྲའི་སྐོར་ཅིག་བཤད་ཡོང་དུས་ཙམ་ལ་ཨ་ནི་འཕེལ་འགྱུར་གཞིར་བཟུང་བྱས་པ་ཡིན་ན་ཉིང་བྲལ་ཕྲ་ཕུང་དེ་ལོ་ཐེར་འབུམ་གསུམ་དང་ཕྱེད་ཀའི་གོང་ལ་ཨ་ནི་ཐོག་མར་བྱུང་ཡོད་ར། ཡིན་ན་ཡང་ཉིང་ལྡན་ཕྲ་ཕུང་དེ་ལོ་ཐེར་འབུམ་གཉིས་དང་གཉིས་ཙམ་ལ་ཨ་ནི་བྱུང་རྒྱུ་ཅིག་ཆགས་བསྡད་ཡོད་ར། ད་དེ་ཚང་མ་ང་ཚོ་དཔང་རྟགས་དེ་འདྲས་རྙེད་ཡ་ཡོད་རེད། ད་ང་ཚོ་ཉིང་ལྡན་ཕྲ་ཕུང་གི་ནི་དཔེ་མཚོན་དེ་མི་དང་སེམས་ཅན་རིགས་རྩི་ཤིང་རིགས་ཚང་མ་ལོ་ནི་ཉིང་ལྡན་ཕྲ་ཕུང་ནང་ཚུད་འགྲོ་ཡོད་ར། ཡིན་ན་ཡང་ཉིང་བྲལ་ཕྲ་ཕུང་གི་དཔེ་མཚོན་དེ་ནི་ཕྲ་སྲིན་རིགས་དང་ནི་ཨར་ཁེ་ཡ་རིགས་མང་པོ་ཅིག་ནི་ད་ལྟ་ང་ཚོ་ཉིང་བྲལ་ཕྲ་ཕུང་ནང་ཚུད་ཡོད་ར། ད་ཨར་ཁེ་ཡ་དང་ད་ལྟ་ང་ཚོ་གི་ནི་ཕྲ་སྲིན་རིགས་བཟོ་ལྟ་མང་པོ་ཅིག་དེ་འདྲས་འགྲོ་ཡོད་ར། ད་དེའི་བཟོ་ལྟ་ཡང་ན་དེ་འདྲས་བཟོ་ལྟ་འགྲོ། ད་དེ་ང་ཚོའི་གི་གཟུགས་པོའི་ནང་ཆ་བཞག་ན། གཟུགས་པོའི་ནང་ལོགས་ཀྱི་ནི་ཡང་ང་ཚོའི་གཟུགས་པོ་འདི་ནི་མང་ཆེ་བ་ཉིང་ལྡན། ད་མང་ཆེ་བ་ནི་གཟུགས་པོ་ང་ཚོ་མིའི་གཟུགས་པོ་རིགས་སུ་གྱུར་བ་ཚང་མ་ལོ་ནི་ཉིང་ལྡན་ཕྲ་ཕུང་གི་ཕྲ་ཕུང་མང་པོ་ཅིག་གིས་གྲུབ་བཞག་རྒྱུ་གི་རྐྱེན་དེ་ཅིག་ཆགས་བསྡད་ར། འདིའི་ནང་ལོགས་ལ་ང་ཚོའི་མཚམས་རེ་ནི་ཕྲ་སྲིན་རིགས་བེག་ཊི་རི་ཡ་དེ་འདྲས་ང་ཚོའི་གཟུགས་པོའི་ནང་འཛུལ་ཡོང་དུས་ཙམ་ལ་ཁོ་ཚོ་རིགས་དེ་ག་ཆགས་རེད། ཉིང་བྲལ་ཕྲ་ཕུང་ཆགས་བསྡད་ར། ད་ང་ཚོ་གི་རྐྱེན་ལྡན། ད་རྐྱེན་ལྡན་ལ་ནི་ད་ཅིག་ནི་ང་ཚོ་དྲི་བ་དང་པོ་དེ་རང་ཆ་ལེར་ད་རྐྱེན་ལྡན་ལ་དེ་ག་རེ་ལབ་བརྗོད་ར། བྱས་ཙང་བྷ་ཡོ་ལ་དེ་ག་རེ་ལབ་པ་ཡིན་ན། ད་ང་ཚོ་གི་ཕྲ་ཕུང་རྣམས་ད་ཅིག་ཕྲ་ཕུང་རྣམ་གཞག་གཞིར་བཟུང་བྱས་པ་ཡིན་ན་ཨ་ནི་རྐྱེན་ལྡན་ཐམས་ཅད་ཕྲ་ཕུང་གིས་གྲུབ་རེད་ལབ་ར། ཕྲ་ཕུང་རྣམས་རྐྱེན་ལྡན་ཡིན་ནམ། དེ་འདྲས་ལབ་པ་ཡིན་ན་རྐྱེན་ལྡན་ཐམས་ཅད་ཕྲ་ཕུང་རེད་ལབ་པ་ཡིན་ན་ཕྲ་ཕུང་འདི་རྐྱེན་ལྡན་རེད་པས་ལབ་ནས་དྲི་བ་ཅིག་སླེབས་འདུག་བྱས་ཙང་ད་འདི་ལ་ང་ཚོས་ཀྱིས་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ཕྲ་ཕུང་འདི་རྐྱེན་ལྡན་རེད་ལབ་པ་ལ་ང་ཚོས་ཀྱིས་ནི་ ཆ་རྐྱེན་སྐྱེ་ལྡན་གྱི་ཆ་རྐྱེན་མ་བཟོ་ནས་ཆ་རྐྱེན་ནི་བདུན་འདྲ་ཅིག་འགྲེལ་བཤད་བརྒྱབ་ཡོད་ར། ཆ་རྐྱེན་དང་པོ་དེ་བཀོད་སྒྲིག་ད་ཁོ་ཁོ་རང་བཟོ་ལྟ། ཚེ་སྲོག་གི་གྲུབ་པའི་གི་ནི་བཀོད་སྒྲིག་དེ་ཚོ་ཚང་ཡོད་མེད། ནི་གོ་རིམ་ནི་ཕྲ་ཕུང་གི་ཁོ་རང་གི་གོ་རིམ་རང་བཞིན་བྱ་བ་དེ་ཚོ་ལས་ཀ་བྱེད་སྟངས་ག་འདྲ་ཡོད་མེད། ཚོར་ཤེས་དེ་ཡིན་པ། སྐྱེ་འཕེལ་བྱེད་ཐུབ་པ། དེ་མིན་ནུས་པ་བསྐྲུན་ཐུབ་ཡོད་མེད། བསྟུན་འགྱུར་བྱེད་ཐུབ་པ། ལུས་ཁམས་ཀྱི་བདེ་སྙོམས་སྲུང་ཐུབ་མཁན་དེ་འདྲའི་འདྲ་བོ་གི་ཁྱད་ཆོས་ཚང་མ་ལྡན་ཡོད་ན། འདིའི་རིགས་སུ་གྱུར་པའི་གི་ནི་ཕྲ་ཕུང་འདི་ལ་ང་ཚོ་ཡིས་ཕྲ་ཕུང་འདི་སྐྱེ་ལྡན་རེད་ལབ་ཡོད་རེད། གལ་སྲིད་དེ་ཚོའི་ནང་ལོགས་ནས་བདུན་པོ་གང་ཡང་མེད་པའི་གཉིས་སུ་མ་ཞིག་མེད་པ་ཡིན་ན་འདི་སྐྱེ་ལྡན་ཡིན་པ་ཐེ་ཚོམ་ཆགས་བསྡད་ཡོད་ར། ག་ལབ་ན་འདི་འདྲའི་ཁྱད་ཆོས་ཚང་ཁྱད་ཆོས་ལྡན་ཡོད་ན། དེ་ཚོ་བདུན་པོ་གང་ཚང་ལྡན་ཡོད་ན་ང་ཚོ་འདི་ལ་ག་རེ་རེད། སྐྱེ་ལྡན་རེད་ལབ་འདི་ཞིག་གི་རེད། སྲོག་ལྡན། སྲོག་ལྡན་དངོས་པོ་ཐམས་ཅད་ཕྲ་ཕུང་། སྲོག་ལྡན་ལྡན་པའི་དངོས་པོ་ཐམས་ཅད་ཕྲ་ཕུང་ལས་གྲུབ་ཟེར། བྱས་ཙང་ད་ཕྲ་ཕུང་རྣམས་ནི་ཚེ་སྲོག་གི་གཞི་རྩའི་གྲུབ་ཆ་དེ་རེད། ད་འདི་རྒན་ལགས་ཡང་ཚོ་ཅིག་བྱས་ནས་ཀློག་རོགས་བྱེད་ར། བྱས་ཙང་རྡོག་རྡོག་བཤད་པ་ཡིན་ན་ད་ལྟ་འདི་ནང་ལོགས་ལ་སྙིང་པོ་འདི་ག་རེ་ཞིག་རེད། ཕྲ་ཕུང་ད་ང་ཚོ་ཚེ་སྲོག་ལྡན་པ་ཐམས་ཅད་ནི་ཕྲ་ཕུང་གིས་གྲུབ་རེད། ཕྲ་ཕུང་ལ་དེ་ད་ཁྱད་ཆོས་བདུན་པོ་གང་ཚང་། ཁྱད་ཆོས་བདུན་པོ་དེ་ཚོ་ཚང་བཞག་རྒྱུ་གི་ཁོར་ཡུག་ནང་བསྟུན་རྒྱུ་དང་འདི་འདྲ་བྱེད་ཐུབ་མཁན་ཅིག་དགོས་རེད་ཟེར། ཕྲ་ཕུང་དེ་ཚོ་ཚང་མ་ལོ་ནི་ང་ཚོ་གི་ཁོ་རང་སྐྱེ་མོ་གཅིག་ནང་བཏུམ་ཡོད་དུས། དེ་སྐྱེ་མོ་དེ་འདྲའི་བཏུམ་བཞག་རྒྱུ་གི་རིགས་ཕྲ་ཕུང་དེ་ལ་དབྱེ་བ་གཉིས་ལ་གཅིག་རེད། གཅིག་དེ་ང་ཚོ་གི་ནི་ད་དེ་འདྲའི་སྐྱེ་མོ་བཏུམ་རྒྱུ་དེའི་ནང་ལོགས་ལ་ཁོ་ཁོར་ཡུག་གཉིས་ཆ་ཡོད་རེད། ཕྲ་ཕུང་གི་སྐྱེ་མོའི་ཕྱི་གི་ཁོར་ཡུག་དེ་དང་ཕྲ་ཕུང་སྐྱེ་མོ་ནང་ལོགས་ཡོད་རྒྱུ་གི་ཁོར་ཡུག་ནང་གི་ཁོར་ཡུག་དང་ཕྱིའི་ཁོར་ཡུག་ལ་འགྲེལ་བཤད་རྒྱག་སྟངས་གཅིག་ཡོད་ར། བྱས་ཙང་སྲོག་ལྡན་གྱི་དངོས་པོ་ཐམས་ཅད་ཕྲ་ཕུང་ལས་གྲུབ་པ་རེད་ཟེར་ན། ཨ་ནི་ང་ཚོ་གི་ནི་རེད་ལབ་ཡོད་ར། ད་དེ་ཡིན་པའི་རྒྱུ་མཚན་དེ་ཁྱད་ཆོས་བདུན་པོ་དེ་ཚོ་ཚང་བའི་རྒྱུ་མཚན་ཙམ་དུ་མ་ཟད། སྲོག་ལྡན་ཐམས་ཅད་ལ་ནི་ཕྲ་ཕུང་ཡོད་པ་ཅིག་ང་ཚོ་གི་ཕྲ་མཐོང་དཔྱད་ཤེལ་འོག་ལ་བལྟས་ནས་རེད། ད་བརྟག་དཔྱད་བྱས་དུས་ཙམ་ལ་རྙེད་ཡ་ཡོད་ར། ཨ་ནི་ཕྲ་ཕུང་ཚང་མའི་ནང་ལོགས་ལ་རིགས་རྫས། ད་འདི་འདྲ་བོ་གི་ནི་ཕྲ་ཕུང་དེ་ཚོ་ཚང་མ་ནང་ལ་ཚང་མ་ལ་ཡོད་པ་ཨ་ནི་ཆ་སྙོམས་པ་དེ་གཅིག་པ་ག་རེ་རེད་ལབ་ན། ཕྲ་ཕུང་ཚང་མ་ནང་ལོགས་ལ་DNA་ཡོད་པ་དང་། DNA་དེ་ཚོ་གི་ནང་ལོགས། DNA་དེ་ཚོ་ལ་བརྟེན་ནས་DNA་གི་ག་རེ་ཡོང་གི་རེད། སྤྲི་དཀར་སྡེབ་སྦྱོར་བྱེད་ཐུབ་པ། དེ་ཚོ་སྤྲི་དཀར་སྡེབ་སྦྱོར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱེད་ལས་ཡང་ཚོས་ད་ཕྲ་ཕུང་སོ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 འི་བྱེད་ལས་གྲུབ་པ། བྱེད་ལས་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐྱེ་ལྡན་ཁོ་རང་འཚོ་གནས་བྱེད་ཐུབ་པའི་གི་དེ་འདྲའི་གི་ནུས་པ་ཅིག་ཆགས་བསྡད་ཡོད་ར། བྱས་ཙང་ཚེ་སྲོག་གི་གཞི་རྩའི་གི་གྲུབ་ཆ་དེ་ག་རེ་ལབ་ན་ཕྲ་ཕུང་གི། ད་གཞི་རྩའི་གྲུབ་ཆ་ལབ་དུས་ཙམ་ལ་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ཕྲ་ཕུང་གི་རྣམ་གཞག་དང་ནི་འགྲེལ་བཤད་རྒྱག་དགོས་པ་བྱས་ཡོད་ར། ཚེ་སྲོག་གི་གཞི་རྩའི་གྲུབ་ཆ་དེ་ཕྲ་ཕུང་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ཨ་ནི་ཕྲ་ཕུང་དེ་ཨ་ནི་ཕྲ་ཕུང་ཁོ་རང་ལ་མ་གཞི་ཕྲ་ཕུང་གཞན་པ་མ་ཡིན། ཕྲ་ཕུང་མ་ཡིན་པ་ཅིག་ནི་ཨ་ནི་རྒྱུ་མེད་རྐྱེན་མེད་གྲུབ་ཀྱི་ཡོད་མ་རེད་ལབ་འགྲེལ་བཤད་རྒྱག་ཡོད་རེད། བྱས་ཙང་མཐའ་མའི་ཐང་ངེད་ཀྱི་བརྗོད་བྱ་ནི་དེ་ལ་མཚམས་བཞག་ཡིན། དོགས་པ་དང་དེ་འདྲ་ཡོད་པ་ཡིན་ན་ནི་བྱས་ནས་ནི་འབྲེལ་གཏུག་གནང་རོགས་གནང་།